གཟའ་མིག་དམར་གྱི་སྔ་དྲོར་ཨུ་རུ་སུས་ཡུ་ཀེ་རེན་གྱི་རྒྱལ་ས་ཀིབ་ཁུལ་ལ་མེ་ཤུགས་འཕུར་མདའ་རྒོལ་རྡུང་བཏང་པའི་རྐྱེན་གྱིས་ཉུང་མཐར་རྫོང་ཁག་གསུམ་ནས་མི་22ལ་རྨས་སྐྱོན་ཕོག་ཡོད་པ་རེད་འདུག་ད་དུང་དེའི་རྐྱེན་གྱིས་ཐོག་བརྩེགས་ཅན་གྱི་སྡོད་ཁང་ཁ་ཤས་གཙོས་པའི་ཁང་པ་མང་པོ་གཏོར་བཤིག་ཕྱིན་ཡོད་པ་རེད། རང་ལོ་32སོན་པའི་སྡོད་ཁང་གི་བདག་པོ་ཞིག་གིས། Мені подзвонив сусід, сказав, щоб я приїхав, тому що ངའི་ཁྱིམ་མཚེས་ཀྱིས་ང་ལ་ཁ་པར་བཏང་པའི་རྗེས་ལ་ང་ཚོའི་སྡོད་ཁང་ཕྱིན་པ་ཡིན། ང་འདིར་ཡོང་དུས་ངའི་བཟའ་ཟླ་མཐོང་རྒྱུ་མི་འདུག་ཁོ་རང་སྨན་ཁང་ལ་སྐྱེལ་ཚར་བ་རེད་འདུག་ཅེས་བརྗོད་ཡོད། སྡོད་ཁང་ལ་མེ་ཤོར་ནས་དུ་བ་སླེབས་པའི་རྐྱེན་གྱིས་མི་དང་གཅེས་ཉར་སེམས་ཅན་རྣམས་དབུགས་གཏོང་རྒྱུར་དཀའ་ངལ་འཕྲད་པ་རེད་འདུག་སྡོད་ཁང་ནང་ལ་དུ་བ་འཕྱུར་ནས་ང་ཚོའི་ཞི་མིའི་དབུགས་བསགས་ཐེབས་འདུག་ངའི་བཟའ་ཟླར་དཀའ་ངལ་གཅིག་པ་འཕྲད་ནས་སྨན་བཅོས་བྱས་བསྡད་ཡོད་རེད་ཅེས་བརྗོད་འདུག་གྲོང་ཁྱེར་གྱི་དམག་སྒར་འཛིན་སྐྱོང་ཁང་གིས་བཤད་ན། སྨན་པ་ཚོས་རྨས་སྐྱོན་ཕོག་མཁན་གཅིག་གི་སྲོག་སྐྱོབ་ཐབས་བྱེད་བཞིན་ཡོད་པ་རེད་འདུག་ཡུ་ཀེ་རེན་གྱི་གནམ་དམག་ཚན་པས་ཟེར་ན། ཨུ་རུ་སུས་ཁ་སང་ཁྱོན་བསྡོམས་མེ་ཤུགས་འཕུར་མདའ་41འཕངས་པ་ནས་22རྩ་མེད་བཟོས་ཐུབ་ཡོད་པ་རེད། ཡུ་ཀེ་རེན་གྱི་ནུབ་ཕྱོགས་མཉམ་ལས་པ་དང་མཐུན་ཕྱོགས་རྒྱལ་ཁབ་རྣམས་ལ་ཚད་མཐོའི་མཁའ་ལམ་སྲུང་སྐྱོབ་མ་ལག་ཕོན་ཆེན་པོ་རོགས་རམ་དགོས་ཀྱི་ཡོད་ཅེས་བསྐྱར་ཟློས་བྱེད་བཞིན་ཡོད་པ་ལྟར། ནེ་ཊོའམ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་མཐུན་ཕྱོགས་རྒྱལ་ཁབ་མང་པོའི་ཚབ་བྱས་ཏེ། དངུལ་ཡོ་རོ་ཐེར་འབུམ་1.1གནས་པ། MM155བྱས་པའི་མདེའུ་ཕོན་ཆེན་པོ་ཉོ་རྒྱུའི་གན་རྒྱར་མོས་མཐུན་གནང་ཡོད་པ་རེད་འདུག་མཚོན་ཆ་ཉོ་རྒྱུའི་ཁོངས་ནས་དུམ་བུ་གཅིག་ཡུ་ཀེ་རེན་ལ་དགོས་མཁོ་ཆེན་པོ་ཡོད་པ་ལྟར་སྤྲོད་རྒྱུ་ཡིན་པ་རེད་འདུག Increased production of ammunition is མཚོན་ཆ་ཕོན་ཆེན་པོ་བཟོ་རྒྱུ་ནི་ཡུ་ཀེ་རེན་ལ་མུ་མཐུད་དུ་རྒྱབ་སྐྱོར་བྱེད་རྒྱུར་ཞེ་དྲག་དགོས་མཁོ་ཆེན་པོ་ཆགས་ཡོད་པ་རེད། གང་ཡིན་ཟེར་ན། ད་བར་དུ་ང་ཚོ་སོ་སོའི་མཛོད་ཁང་ལ་ཡོད་པའི་མཚོན་ཆ་སྤྲད་བསྡད་པ་རེད། ཡུ་ཀེ་རེན་གྱི་མཚོན་ཆ་བེད་སྤྱོད་གཏོང་སྟངས་ལ་གཞིགས་དུས། ང་ཚོས་བཟོ་སྐྲུན་རྒྱ་ཆེ་རུ་གཏོང་དགོས་ཀྱི་ཡོད་པ་ལྟར། ང་ཚོས་དེ་བྱེད་བཞིན་ཡོད་ཅེས་གསུངས་འདུག To continue to provide support to Ukraine. རོའི་ཊར་གསར་ཁང་ལ་གནས་ཚུལ་ཡོང་ཁུངས་ཀྱིས་བཤད་ན། ཧྥ་རན་སི་དང་འཇར་མ་ནིའི་མཚོན་ཆ་བཟོ་མཁན་ཁག་གཉིས་ཀྱིས་མདེའུ་རྣམས་བཟོ་རྒྱུ་ཡིན་པ་རེད་འདུག་གནས་ཚུལ་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན།